སྤྱིར་བཏང་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་ས་ཆ་རྒྱ་ཆེན་པོ་བྱས་མང་ཆེ་ཤིང་ནགས་རེད་དོ། ཡ་ད་ང་ཚོ་གཞི་ནས་ད་ལྟ་དེ་གོལ་བུན་གྱི་ལུག་ཆེན་པོ་ཡོད་ས་དེར་སླེབས་སོང་། ཨོ་གྲང་སེལ་དུ་ད། ཨུ་ཧུ། ལུག་ཆེན་པོ་ཞེ་པོ་རེད། ད་ལུག་དེ་གི་ཆེ་ཆུང་འདི་རེད་ཤག་ཕིཊ་15་ལྷག་སོང་། ཆོས་ཚོགས་ཀྱི་རྒྱལ་སྒོའི་འགྲམ་སླེབས་སོང་། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་ཁ་སང་ང་ཚོ་ཨོ་སི་ཀྲེ་ལི་ཡའི་གནམ་གཤིས་དེ་གྲང་ཕྱིན་ཤག་དམིགས་བསལ་ད་ལྟ་སྟོན་ཁ་ར་ཨ་ནི་ད་དགུན་ཁ་ཤར་འགྲོ་ཡོད་ར། ད་དེ་རིང་འདི་ནས་མར་བྱས་ཨ་ནི་ཀེན་བྷ་ར་ལ་ད་ལྟ་མི་ག་ས་སྐྱའི་གི་ཆོས་ཚོགས་ལ་ཅིག་ཆགས་དགོས་བསམ་སོང་། ད་ས་སྐྱའི་ཆོས་ཚོགས་དེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་1989འི་ལོ་ལ་ཡ་ད་ལྟ་བླ་མ་ཆོས་གྲགས་རིན་པོ་ཆེ་མཆོག་ནས་ཕྱག་བཏང་གནང་བ་རེད། ད་ཨ་ནི་ཁ་སང་ཉེ་ཆར་ད་ལྟ་ས་སྐྱ་གོང་མ་ཁྲི་འཛིན་43པ་མཆོག་ཨོ་སི་ཀྲོ་ལི་ཡ་ཆིབས་བསྒྱུར་གནང་རྗེས་ཆོས་ཚོགས་ལ་ད་ལྟ་ལྷ་ཁང་གསར་པ་བཞེངས་གནང་ཡོད་རེད། དེ་དབུ་འབྱེད་གནང་སོང་མི་ག་ལ་ཡ། བྱས་ཙང་ད་དེ་རིང་ནི་ང་ཚོ་དེ་རིང་མར་འདུག་སེ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ད་ལམ་ཞོར་ལ་ཡ་ད་ལྟ་དེ་ནས་མར་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་ལ་གོལ་བུན་ཟེར་སའི་ས་ཆ་ཞིག་ཡོད་རེད། དེ་ལ་ཡ་ཅིག་འགྲོ་གི་ཡིན། ད་དེ་ལ་ཡ་ལུག་ཨ་ནི་རྡོ་ལས་རྡོ་ཆེན་པོ་ཅིག་ནས་ཨ་ནི་བརྐོས་བརྒྱབ་བྱས་བཟོས་བཞག་པའི་ལུག་ཆེན་པོ་ཞེ་པོ་ཅིག་ཡོད་ར། དེ་ལ་ཁྱུག་སྐར་མ་10-15་ཙམ་དེ་ལ་བཀག་དེ་ནས་མར་ཤར་རྒྱག་ཀེན་བྷ་ར་ཐོན་འགྲོ་གི་ཡིན། མི་གའི་གོལ་བུན་ཟེར་ས་ཆ་དེ་ལུག་དེ་ག་རེ་བྱས་ནས་ཡོད་རེད། ཨ་ནི་གོལ་བུན་ས་ཆ་དེ་ག་རེ་བྱས་ནས་ཨོ་སི་ཀྲོ་ལི་ཡའི་ནང་ལོགས་དེ་སྐད་གྲགས་ཆེན་པོ་ཡོད་རེད། དེ་མི་གའི་སླེབས་སོང་ངས་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡིན། གྲ་སྒྲིག་བྱས་ཚར་ཡིན་པས། ཐོན་ཆོག་ཆོག་ཡིན་པས། ཁྱེད་ཚོ་མི་གསུམ་ང་ཚོ་མི་གསུམ། འོ་ཡ། དེ་འདྲའི་ཡིག་ཚད་དོ། ཨ་ནི་ཁག་པོ་རེད་ཤག་ད་དེ་བཤད་འཛིན་གྲྭ་12་ར། ཁག་པོ་འདུག་ཡ་ད་འགྲོ་འགྲོ། ཨོ་ད་ད་ལྟ་མི་གི་གོལ་བུན་ཟེར་སའི་ས་ཆ་དེ་ལ་ཡ་ད་ལྟ་ལུག་ཆེན་པོ་ཡོད་ས་དེ་བར་དུ། ཨ་ནི་ཆུ་ཚོད་1་དང་སྐར་མ་37་འགྲོ་གི་འདུག་ཨ་ནི་མི་གའི་སླེབས་སོང་ན་ངལ་གསོ་ཅིག་བརྒྱབ་ཇ་ཅིག་འཐུང་། རྣམ་པ་ཚོ་ངས་དེ་ས་ཆ་དེ་གི་ཁྱད་ཆོས་དང་ལུག་ཆེན་པོ་དེ་དེ་ག་རེ་བྱས་ནས་ཡོད་མེད་སྐོར་ལ་ཡ་ཨ་ནི་མདོར་བསྡུས་ཤིག་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་ང་ཚོ་ནང་མི་གསུམ། ཕ་དང་མ་དང་བུ། ང་ཚོ་གསུམ་འགྲོ་ཡ་རེད། བུ་མོ་ནི་ད་ལྟ་ཡིག་ཚད་འདུག་ཨ་ནི་བྲེལ་བ་ཞེ་པོ་བྱས་བྱས་ད་འཛིན་གྲྭ་12་རེད་པ། བྱས་ཙང་དེ་ཡིན་དུས་ཙམ་པ་ད་ཡིག་ཚད་དང་རང་སྦྱོང་མང་པོ་ཡོད། ཨ་ནི་འགྲོ་ཐུབ་ས་མ་རེད་ས། བྱས་ཙང་ད་དེ་རིང་ང་ཚོ་གསུམ་འགྲོ་ཡ་རེད། འདི་ནས་ང་ཚོའི་རྒྱབ་ལོགས་ལ་ད་མཚོ་མོ་དང་འཕྲིན་ལས་ནང་མི་བྱས། ཨ་ནི་མཚོ་མོའི་བུ་མོ་སྐྱིད་འཛོམས། ཁོང་ཚོ་གསུམ་བྱས། ད་ང་ཚོ་མི་དྲུག་ཐོན་ཡ་ཡིན་པ། ད་ད་འདི་ནས་མར་ཆུ་ཚོད་ག་ཚོད་འགྲོ། ད་ད་འདི་ནས་མར་ཆུ་ཚོད་1་དང་ཕྱེད་ཀ་ཙམ་ད་དུང་འགྲོ་ཡ་འདུག་ཆུ་ཚོད་1་དང་སྐར་མ་27་ཙམ་འགྲོ་ཡ་འདུག་ར། ལམ་ཁ་ལ་ཡ་མི་ག་སླེབས་སོང་ན་རྣམ་པ་ཚོ་ཨ་ནི་མཉམ་སྤྱོད་ཞུ་ཆོག་པ་བྱེད། སྤྱིར་བཏང་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་ས་ཆ་རྒྱ་ཆེན་པོ་བྱས་མང་ཆེ་ཤིང་ནགས་རེད་དོ། གཡས་གཡོན་གང་ཚ་ཤིང་ནགས་ཀྱིས་ཁེངས་བསྡད་རེད་པས། ཡ་ད་ང་ཚོ་གཞི་ནས་ད་ལྟ་དེ་གོལ་བུན་གྱི་ལུག་ཆེན་པོ་ཡོད་ས་དེར་སླེབས་སོང་། ཨོ་གྲང་སེལ་དུ་ད། ཨུ་ཧུ། རླུང་བུ་གྲང་མོ་ཞེ་པོ་ཞིག་རྒྱག་གི་འདུག་ཨོ་ད་ང་ཚོ་དེ་ས་གནས་ལ་འབྱོར་སོང་ར། གོལ་བུན་གྱི་ལུག་ཆེན་པོ་ཡོད་ས་དེ་ས་ཆ་དེར་འབྱོར་སོང་། ཨ་ནི་ད་གོལ་བུན་ཟེར་ས་ཆ་དེ་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་གཙོ་ཆེ་ཤོས་དེ་ད་ཁོང་ཚོ་དེ་ས་ཆ་གྲོང་ཁྱེར་དེ། དེ་གྲོང་ཁྱེར་ཅིག་རེད་ར། གྲོང་ཁྱེར་དེ་ཨ་ནི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་གཞན་པ་ཚང་མ་ལོ་རྒྱ་མཚོའི་འགྲམ་ལ་ཡོད་ར། ཡིན་ནའི་གྲོང་ཁྱེར་འདི་ཨ་ནི་ཨོ་སི་ཀྲེ་ལི་ཡའི་གི་ས་ཆའི་དཀྱིལ་ལ་ཚུད་ཡོད་པའི་ཐོག་མ་དེ་ཆགས་ཀྱི་འདུག་གྲོང་ཁྱེར་ཐོག་མ། གྲོང་ཁྱེར་འདི་གི་ད་ཐོན་ཁུངས་གཙོ་བོ་ག་རེ་རེད་འདུག་ཟེར་ན་བཟོ་ལས་ཀྱི་ཐོན་ཁུངས་སྐད་གྲགས་ཡོད་རེད་བྱས། ད་ག་ནང་བཞིན་ཞིང་ལས་ཀྱི་ཐོན་ཁུངས་དེ་སྐད་གྲགས་ཆེན་པོ་ཞེ་པོ་བྱས། དམིགས་བསལ་གྱི་ད་བལ་གྱི་ཐོན་སྐྱེད་དེ་ཞེ་པོ་ཅིག་ད་ཨོ་སི་ཀྲེ་ལི་ཡ་ཙམ་མ་ཟད་འཛམ་གླིང་ཡོངས་ལ་ཡང་སྐད་གྲགས་ཆེ་གི་འདུག་ད་ད་ལྟ་བལ་དེ་ལུག་གི་རིགས་དེ་མ་རི་ནོ་ཟེར་ལུག་གི་རིགས་དེ་རེད་འདུག་བྱས་ཙང་ད་མ་རི་ནོ་དེ་རིགས་ཀྱི་ཟེར་དེ་བ་ལ་ཡ་མ་རི་ནོ་གི་རྒྱུ་ཆ་ལུག་དེ་གི་བལ་ལས་བཟོས་བཞག་པའི་གི་ཨ་ནི་ཅིག་གི་ནང་འཇམ་རེད། གན་ཇི་རེད་ར། རྐང་སུ་རེད། སྟོད་ཐུང་རེད། ལྷག་པར་དུ་ཨོ་སི་ཀྲེ་ལི་ཡ་གི་ད་ལྟ་སྐད་གྲགས་ཆེ་དེ་ཨག་སི་ལབ་གི་ཧང་གོ་དེ་གི་ཐོན་སྐྱེད་ཀྱི་ལུག་གི་བལ་དེ་ནས་བཟོས་བཞག་གི་འདུག་ད་ལུག་དེ་གི་ཧང་སང་དགོས་ཡ་གཅིག་ག་རེ་ཟེར་ན་བལ་གི་ཐོན་སྐྱེད་བྱོས་ར། ལུག་གཅིག་ནས་ལོ་གཅིག་ལ་ཡ་ཨ་ནི་ཀི་ལོ་18་ལྷག་བལ་བཏོན་ཐུབ་ཀྱི་འདུག་བྱས་ཙང་འདི་ཟེར་དུས་ཙམ་པ་ནས་རྒྱ་མ་ཨ་ནི་36་ལྷག་ཟེར་བ། དེ་ཡིན་དུས་ཙམ་པ་ད་འདི་གི་སྐད་གྲགས་ཆེན་པོ་བྱས་པ་རྒྱུ་མཚན་གཅིག་འོང་དེ་ཆགས་ཀྱི་འདུག་ད་དེ་འཕྲིན་ལས་ཀྱི་ཇ་ཞིག་ཁྱེར་ལས་ད། དུ་བ་གྲང་མོ་འདུག་གྲང་མོ་དངོས་གནས་འདུག་ད་དེ་ལ་ཡ། ཡ་ད་ཇ་ཞིག་བཏུང་ད་ང་རང་གཉིས་དང་པོ་ཉལ་ལེ། ཞེས་ད་ད་ཨ་ནི་ཧ་གོ་ཡོང་། ཨོ་གྲང་སེལ་རྒྱག་འདུག་ད་དེ། ད་ད་ལྟ་ནི་འོ་འགྲོ་གི་རེད་ད། ད་ལྟ་འདི་ནས་མར་ཆུ་ཚོད་1་ལྷག་འགྲོ་གི་རེད་ད། ཨ་མ། མོ་ཊ་ནང་གཉིད་ཁུག་ཟེར་སོང་མོ། ཏན་ཏན་མ་རེད། ཆམ་པ་རྒྱག་འགྲོ་རྒྱག་འགྲོ་ཅིག་འདུག་འོང་འདི། ད་ད་ལྟའི་གནམ་གཤིས་དེ་ད་གྲང་མོ་ཞེ་པོ་ཅིག་ཨ་མོ། རླུང་པོ་ཞེ་པོ་རྒྱག་གི་འདུག་འདི་ག་ངེད་ཀྱི་མིག་ཤེལ་ལས་འདུག་མིག་ཤེལ་ནང་ལས་མིག་ལོ་ཉི་མ་ཤར་ཡོང་དུས་མིག་བདེ་པོ་བྱེད་མི་འདུག་དཔེ་བུ་སོག་པོ་ཞེ་པོ་མྱངས་ཟེར་ང་ད། ཨོ་རྣམ་པ་ཚོ་ད་དེ་སྲིད་ད་དེ་ད། རྡོ་ལས་བཟོས་པའི་ལུག་ཆེན་པོ་འདི་རེད་ད། ལུག་ཆེན་པོ་ཞེ་པོ་རེད་ད། ལུག་འདི་གི་ཆེ་ཆུང་འདི་རེད་ཤག་ཕིཊ་15་ལྷག་ཙམ་འདུག་འདི། ཞེ་པོ་ཅིག་ཆེན་པོ་རེད་ཤག་ང་ཚོ་མི་སྲིད་ད་དེ་མི་དེ་ཚོ་ཆུང་ཆུང་ཞེ་པོ་མཐོང་གི་འདུག་ལུག་ཆེ་དྲགས་བྱས། ཨོ་ད་ད་ལྟ་འདི་ཞོར་དེ་ལས་ད་ལྟ་འདི་འདུག་བ་དེ། ཚོང་ཁང་ཞིག་འདུག་དྲན་རྟེན་གྱི་ཚོང་ཁང་། Big Merino Gift Shop དང་དྲན་རྟེན་གྱི་ཚོང་ཁང་ཞིག་འདུག་བ། ད་དེ་ནང་ལོགས་ཡོད་པ་ཚང་མ་ལོ་ལུག་གི་བལ་ནས་ཨ་ནི་བཟོས་བཞག་པའི་གི་ཅ་ལག་ཤ་སྟག་རེད་འདུག་བ་ད། ད་ཞྭ་མོ། དེ། ལུག་གི་བལ་ནས་བཟོས་རྐང་གཟུགས་དཀར་མོ། རྐང་གཟུགས་དང་ཞྭ་མོ། ལག་ཤུབས། འདི། ཧང་གོ། ཨགས། སྙིང་རྗེ་མོ་དེ་འདྲ་ད་ལྟ་དེ། ཆུང་ཆུང་ཞིག་ད་འགྲོ་ང་ཚོ་འགྲོ། ད་ང་ཚོ་འདི་ལ་འགྲིག་སོང་ར། ད་དེ་གནམ་གཤིས་དངོས་གནས་རླུང་བུ་གྲང་མོ་ཞེ་པོ་རྒྱག་གི་འདུག་ཨ་ནི་འཁྱག་བྱས། ཡ་ད་ང་ཚོ་འདི་ནས་མར་ཐོན་འགྲོ་ཡ་ཡིན། ཨ་ནི་ཤར་རྒྱག་མར་ས་སྐྱ་ཆོས་ཚོགས་ལ་མར་འགྲོ་ཡ་ཡིན། ད་འདི་ནས་ཆུ་ཚོད་1་དང་སྐར་མ་10་འགོར་གི་འདུག་གནམ་གཤིས་གྲང་མོ་ཞེ་པོ་ཞིག་འདུག་ད་དེ་རིང་། འདི་ག་མིག་ཤེལ་དེ་མ་འཁྱེར་ཙང་བས་མིག་ཚང་མ་ལ་ཚ་ཤ་ཞེ་པོ་རྒྱག་གི་འདུག་ལགས་སོ། ད་ང་ཚོ་ཤར་རྒྱག་མར་ཐོན་འགྲོ་གི་ཡིན། ད་ཆུ་ཚོད་1་དང་སྐར་མ་8། འོ་རྣམ་ཚོ་གཟིགས་ལ་ད་ས་ཆ་ག་ཚོད་རྒྱ་ཆེན་པོ་འདུག་ད་སྟོང་པ་སྟོང་རྐྱང་ད་ས་ཆ་གཞན་པ། སིད་ནི་ནས་ཁེན་བྷ་ར་འགྲོ་སའི་ལམ་ཁ་བར་གཟིགས་ལ་ད། ཡུལ་དེ་ཆུ་འགྲོ་བ་ཆུ་དེ་ནམ་རྒྱུན་དབྱར་ཁ་ལ་འདི་འདུག་ཆུ་དེ་ལམ་ཁ་དེ་འགྲོ་དགོས་འདུག་ཆུ་ཐག་ཐག་བཅད། ཕ་གི་ལུག་ཚོ་དེ་ལ་ཡ་ད་ལྟ་རླུང་འཁོར་དེ་འདྲ་ཡོད་གཟིགས་ཀྱི་འདུག་རླུང་འཁོར་དེ་འདྲ་ཡོད་ཕ་གི་དེ་རིའི་སྒང་དེ་རེད། རླུང་འཁོར་མང་པོ་ཞིག་བཙུགས་ད་ད་ཅིག་ལོག་བས་བྱས་ད། ཝིན་ཌི་མིལ་ན་ཟིག་ཏུ་ཨིན་ཇི་ནང་ལོགས་ལས། ངང་པ། ངང་པ་དཀར་པོ་ཁྱུ་གཅིག་ཏུ་འདུག་ཨོ་ད་ལམ་ཁ་ལ་ཡ་རྦད་དེ་ད་ལྟ་ཀེན་བྷ་ར་ལམ་ཁ་འདི་བར་ལ་ཡ་ཀེང་གུ་རུ་དང་བྱིའུ་དེ་འདྲ་བཞི་རེ་ལྔ་རེ་བསད་བཞག་སྙིང་རྗེ། ད་ང་ཚོ་དགོང་དག་སི་ན་གོ་ལ་མོ་ཊ་ཡོང་ཨ་ནི་གློག་ལ་ཡ་མཆོང་མི་འགོ་ར་ཁོང་ཚོ། དེ་ཡིན་དུས་ཙམ་པ་ནས་བརྡུང་བྱས་ར་ཤི་འགྲོ་གི་འདུག་སྙིང་རྗེ། ལྔ་རེ་དྲུག་རེ་ཞིག་འདུག་ད་སྙིང་རྗེ་དྲན་པ། ཡ་ད་ང་ཚོ་ཆོས་ཚོགས་སླེབས་སོང་། ཆོས་ཚོགས་ ཚོ་ལ་སླེབས་སོང་། དེ་ཁོང་ཚོ་སླེབས་ཚར་དང་སྒུག་བསྡད་ཤག The global fuel shortage is affecting us all, and we each have our part to play. Simple actions like pumping up your tyres, removing things you don't གཞི་ནས་ད་ཆོས་ཚོགས་སླེབས་སོང་། ད་གནམ་གཤིས་གྲང་མོ་ཞེ་པོ་འདུག་ངས་ཅ་ལག་ཁྱེར་ལེ་མེད་ད། རྣམ་པ་ཚོ་ད་ལྟའི་ངའི་རྒྱབ་ལོགས་དེ་ལ་ཆོས་ཚོགས། འོ་ད་ད་ནི་ང་ཚོ་འདི་རྒྱལ་སྒོ་ནང་ལོགས་ནས་ཡར་འཛུལ་འགྲོ་ར། ཆོས་ཚོགས་ཀྱི་རྒྱལ་སྒོ་འགྲམ་སླེབས་སོང་། ད་དེ་འདྲ་ཞོགས་ཀས་ཆོས་ཚོགས་ད་ལྟ་འདི་ཞིག་འདུག་བ། ག་ས་མཛད་རིམ་ཡོད་ཟེར། ཕལ་ཆེར་ད་ལྟ་ཆུ་ཚོད་2་པ་བར་དུ་ཆུ་ཚོད་11་ནས་བྱས། ཆོས་ཚོགས་དར་ཆེན། ཨ་ལས་མཆོད་རྟེན། མཆོད་རྟེན་ལ་ཅིག་ཆགས་པ་ང་ཚོ། དེར་གནམ་གཤིས་ཏོག་ཙམ་དགོས་པ་འདུག་ད། ཡ་ད་རུ། ང་ཚོ་དེ་དང་པོ་སྐོར་ར་རྒྱབ། མ་ཎི་སྐོར་ར་རྒྱབ། མ་ཎི་སྐོར་ར་ཅིག་རྒྱབ། ད་འདིའི་ཞོར་དེ་ལས་དགོན་པ་ཞིག་འདུག་ནང་པའི་དགོན་པ་ཅིག་རེད་ཤག་དེ། You probably know everything that I know about this place. Not really. That's all right. Yeah. So just to give you an idea of the layout, we have toilets down on the right-hand side here. Okay. We've got a shop behind me that you can peruse. We have tea and coffee being served down in the dining hall. Our main gompa is in here. They started about 50, sorry, 20 minutes ago, an introduction to Buddhism talk. But you're welcome to go in now and you can have a look at the layout inside the gompa. Okay. Yeah, yeah. Thank you. Thank you. Thank you. And yeah, we thought, is there anything you want to add before we move to that? Or if you want to quiz Greg and me on any questions that you have about Buddhism or the shrine, then we're happy as well to try our best to answer. We used to, but life gets in the way. That's actually how we met, both coming along to a meditation class. Something that our teacher talks a lot about is, like, you know, bringing meditation into everyday life. So let's say you are in a situation where your wife's really cross at you or something like that. Just realizing, oh, this is a great opportunity to try to be patient. You know, start to kind of realize how you tick and where your hot buttons are, and it sort of becomes a very interesting exploration. So yeah, but you don't arouse me too much, so that's all. And it's very hard, it seems, it's hard, it's not very hard, it's harder for us to slow down, I think, especially since Yeah, so the issue is that there, as you say, there is a lot of, we're experiencing a sort of a particular flavour of that at the moment. Because we can't really change the world directly, I don't think, but we can change our world, our inner world. And then ironically, if you do that, then the outer world does change, at least to us. You know, so that's very empowering. That's probably the time I really should do it, because that's probably when I'm getting. That's kind of my individual take. How about you, Rachel? Yeah, I think, yeah, it all comes back to the mind, and like Greg said, yeah, you don't have to be a Buddhist. Just praying, like praying to whatever higher power or God or whatever you believe in, or if you have no religion, just that aspirational prayer is really important. As well as, yeah, meditation is obviously a great way. But yeah, I think a lot of people are feeling. དེ་ཞལ་འདེབས་རྒྱག་ཡིན་ན་ཞལ་འདེབས་དེ་རྒྱག་འདུག་ཞལ་འདེབས་མང་ཤོས་ད་སྒོར་མོ་50་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་བཀྲ་ཤིས་བདེ་ལེགས། དགོངས་དག་ང་ཚོ་སིད་ནི་ནས་སླེབས་ཡིན་པ། ཨ་ལས་ལགས་སོ། ཆུང་ཆུང་དེ་རེད། ཡག་པོ་བྱུང་སོང་། འདུག་འདུག་ནང་ལོགས་བཅར་ཡིན། ནང་ལོགས་བཅར་ཡིན། བྱེད་ཀ་བྱེད་ཀ་འགྲོ་ཚར་ཡིན། སྣང་དག་མི་འདུག་ཡག་པོ་རེད། ཡག་པོ་བྱུང་། ཇོན་ཏི་གུ་སན་བཀྲ་ཤིས་ཡིན་པ། ལགས་སོ། ཨ་ལས་དེབ་ཅིག་བྱས་འདི་ནང་ལོགས་དེ་ཅིག་ལྟ། Sorry. ད་དེའི་ནང་ལོགས་ང་རང་ཚོ་བོད་པའི་གི་ཆོས་ཕྱོགས་ཀྱི་མཆོད་རྫས་ད་ཚང་མ་འདི་ན་འདུག་ཨ། The guided tour in the shrine room, they're going to be starting soon, so please go inside. ཕྱག་དེབ་མང་པོ་ཞིག་འདུག་ཨ་འདི། སྐྱབས་སུ་མཆི་སྐུ་པར་ཅིག་གནས་ཚུལ་སླེབས་སོང་ར། ཨ་ནི་དེ་ལ་ཡ་གསོལ་ཇ་མཆོད་ས་འདུག་གསོལ་ཇ་མཆོད་ས་བྱས། དེ་ལ་གསོལ་ཇ་མཆོད་ཡ་རེད་ཤག་གསོལ་ཇ་ཆ་ཚང་དེ་བྱས་ར། ཚིག་ཇ་དང་གསོལ་ཇ་ཞུས་ན། གསོལ་ཇ་མཉེས་པོ་གནང་དགོས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གསོལ་ཇ་མཆོད་སའི་གི་ཞོར་ད་ག་རང་ར། ཁ་ཐུག་ཕར་ཕྱིན་ང་ཚོ་དེ་འདུ་ཁང་། འདུ་ཁང་ནང་ལོགས་སླེབས་ཀྱི་འདུག་ད་དེ་འདུ་ཁང་འདུག་ད་དེ་འདུ་ཁང་ནང་ལོགས་དེ་གི་ང་ཚོ་མཇལ་ཁ་ཆགས་ཡིན་པ་འདུ་ཁང་ནང་ལོགས། དེ་བཀའ་འགྱུར་དང་བསྟན་འགྱུར་ཨ་ནི་དེབ་གཟུགས་ཡོད་པ་ཨ་ནི་བོད་ནས་ཚུར་བླུ་ཡོན་ཞུས་གནང་འདུག་འདི་ཆ་ཚང་ལོ་ཚེ་རེད་ཤག་ད་ད་ལྟ་དེ་ནག་ཁུང་བྱས་བྱས་གློག་མེད་ཙང་གསལ་པོ་ཞེ་དྲག་མཐོང་གི་མི་འདུག་ཨོ་ཁེ། ད་དེ་ཆོས་ཚོགས་ཀྱི་འགྲམ་དེ་ལ་ཡ་ཨ་ནི་ནང་པའི་ལྷ་ཁང་དེ་གཅིག་འདུག་དེ་ལའོ་སི་གི་ནང་པའི་ལྷ་ཁང་རེད་ཤག་འདི་ནས་ཚུར་འདུག་སླེབས་སོང་ན་ང་ཚོ། འདི་ལ་ཡ་ད་ལྟ་དེ་མཆོད་རྟེན་དཀར་པོ་ཞིག་འདུག་དེ་ཤྲི་ལང་ཀ་རེད། ཤྲི་ལང་ཀ་གི་ཆོས་ཚོགས་རེད་ཤག་ར། གནམ་གཤིས་གྲང་མོ་བྱས། ཨ་ནི་རླུང་བུས་ཨོ་སི་རྒྱག་གི་འདུག་ཨ་ནི་ཆར་པ་སིབ་སིབ་རྒྱག་གི་འདུག་ར་ད་ལྟ། ད་ད་ལྟ་ང་ཚོ་ཨ་ནི་ཆོས་ཚོགས་ཀྱི་མདུན་དེར་ཡོད། ཨ་ནི་ཆོས་ཚོགས་དེ་ད་ད་ལྟ་འདི་གསུང་གི་འདུག་ད་ལྟ། ཨ་ནི་ཆོས་ཚོགས་འདི་ས་ཆ་དེ་ཨ་ནི་ཀེན་བྷ་ར་མངའ་སྡེ་གཞུང་ནས་གནང་འདུག་ཨ་ནི་ད་ག་ནང་བཞིན་2024་ལོ་ལ་ཡང་དགོན་པ་བཞེངས་ཡག་འགོ་བཙུགས་རེད་ཟེར། ད་2025་26་ཟེར་ལོ་གཉིས་ནང་མགྱོགས་པོ་ཞིག་ཚར་འདུག་ཁ་སང་ཉེ་ཆར་སྤྱི་ཟླ་3་པའི་ནང་ལོགས་ལ་ཡང་ཨ་ནི་དབུ་འབྱེད་ཀྱི་མཛད་སྒོ་གནང་འདུག་ར། སྤྱི་ཟླ་3་པའི་ནང་ས་སྐྱ་ཁྲི་འཛིན་གོང་མ་43་པ་མཆོག་དེ་ཕེབས་རྗེས་ཨ་ནི་དབུ་འབྱེད་མཛད་སྒོ་གནང་སོང་། བྱས་ཙང་ད་འདིའི་གཡས་གཡོན་ས་ཆ་ཁོར་ཡུག་ནི་དཔེ་མི་སྲིད་པའི་སྐྱིད་པོ་འདུག་ར། ཁུ་ཁུ་སིམ་པོ་བྱས། གཡས་གཡོན་ཚང་མ་ལོ་ནང་པའི་ལྷ་ཁང་དང་ནང་པའི་གི་ཆོས་ཚོགས་དེ་འདྲ་རེད་འདུག་དེ་རིང་ཆོས་ཚོགས་ལ་མི་ཡང་མང་པོ་སླེབས་ཤག་ར། དམིགས་བསལ་གྱི་ད་ལྟ་ཉི་མ་དང་པོ་དེ་ཁོང་ཚོ་ཉི་མ་དང་པོ་ཡིན་ཟེར། ད་དེ་རིང་ནང་ཆོས་ངོ་སྤྲོད་འདྲ་པོ་ཏོག་ཙམ་གནང་སོང་། དེ་གི་བརྙན་ཐུང་ནང་ལོགས་རྣམ་པ་ཚོ་གཟིགས་སོང་། ཡ་ད་ང་ཚོ་ཐོན་འགྲོ་ཡ་ཡིན། ཆོས་ཚོགས་དེ་མོ་ཊ་བཞག་ས་འབེལ་པོ་ཞེ་པོ་ཅིག་འདུག་མོ་ཊ་བཞག་ས་ཡག་པོ་འདུག་སྟེ། མོ་ཊ་བཞག་ས་བྱས་ར། དེ་གའི་ང་ཚོ་མོ་ཊ་བཞག་ས་དེ་རྒྱབ་ལོགས་དེ་བཞག་པ་ད་ང་ཚོ་དེ་ཧ་མ་གོ། འདི་རྒྱབ་ལོགས་དེ་བཞག་ཡིན་པ། དེ་རྒྱབ་ལོགས་དེ་བཞག་ད་ང་ཚོ་མོ་ཊ་དེ། ཡ་ད་ང་ཚོ་མཇལ་ཁ་ཡག་པོ་ཞིག་བྱུང་སོང་དགོན་པ། ཨོ་ཁེ། ད་ད་ལྟ་གནམ་གཤིས་གྲང་མོ་བྱས་ར། ཉིན་གུང་ཁ་ལག་ཟ་གི་ཡིན། ད་དེ་ནས་ཕར་ང་ཚོ་ད་ལྟ་དེ་འགྲམ་དེ་ལ་ཝེ་སི་ཕིལ་ཅིག་འདུག་ར། དེ་ལ་ཡ་ད་ཉིན་གུང་ཁ་ལག་ཟ་འགྲོ་ཡིན། དེ་ནས་ཤར་རྒྱག་ཡ་ཚུར་འགྲོ་གི་ཡིན། ཝེ་སི་ཕིལ་ནང་ལོགས་ཁ་ལག་ཟ་འགྲོ་ད། དེའི་དུ་བ་ཅིག་ཡོད་ཟེར། དེ། དེའི་ནང་ལོགས་རེད་ཤག་ཕི་ཛ་ཁོ་ཤི་དེའི་ནང་ལོགས་ལ། འཕྲིན་ལས། ཐུག་པ། ཡ་ད་བཞེས་ཐུག་ཆུ་མ་ཤར་བ། བཞེས་ཐུག་འདི་བྲོ་བ་ག་འདྲ་ཞུ་མེད་ཅིག་ལྟ་གིན་ད་ད། བྲོ་ཡག་པོ་འདུག་ཏིས་ཅིག་གི་རེད། ཨེར་མ་དང་མང་པོ་ར་ཞུ་བྲོ། ཞིམ་པོ་འདུག་ད་རྣམ་པ་ཚོ། ནིང་གི་ཁ་ལག་ཟས་བྱས་ར། ཀེན་བྷ་ར་ནས་ཡར་ཐོན་ལེ་ཡིན་པ། ད་ལྟ་དེ་ལ་ཡང་ངལ་གསོ་ཞིག་བརྒྱབ་ཡིན་པ། ད་རྣམ་པ་ཚོ་སེང་གེ་མེད་གང་ཞིག་ད་རླུང་བུ་རྒྱག་གི་འདུག་ར། བརྙན་དེ་རྒྱང་བསྒྲགས་དེ་འགག་མེད་པ་དེ་ལ་ཡ། ཨ་ནི་རྣམ་པ་ཚོ་གཟིགས་ཨ། ད་དེར་མ་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་ཡོད་དེ། བི་ར་ཝ་ལུག་ཨའུ་ཊི་ཟེར་གི་འདུག་ཨ། ཁོང་ཚོ་འདིའི་ནང་ལོགས་དབྱིན་ཇིའི་སྐད་ལ་ཡ། ད་དེ་དེ་ནི་མ་ལྟ་ས་ཡུལ་ལྗོངས་སྐྱིད་པོ་ཞེ་དྲག་ཡོད་རེད། ད་རྣམ་པ་ཚོ། མདུན་ལ་ཡ་མཚོ་བྱས། ད་ཕ་གི་ཕ་གི་གཟིགས་དང་ཕ་གི། རླུང་འཁོར་འདི་བཙུགས་བཞག་འདུག་ད་འདི་གློག་བཟོ་ཡ་རེད་བ། རླུང་འཁོར། འདི་ས་ཆ་སྐྱིད་པོ་ཞིག་ཡོད། ཨོ་ག་འདྲ་གྲང་མོ་འདུག་ད། རེད་རེད་དེ་ཀ་ན། ཚར་ཤག་ཀམ་པེ་ནི་མང་པོ་སླེབས་ཡོད་ར། ཊོ་ལེཊ་མེད་ས་དེ་འཛུལ་རུ་ཡོད་ར་ཨོ་ས། ཨོ་རྣམ་ལྷན་རྒྱས་ཚོ་གཟིགས་དང་། ད་རྒྱབ་ལོགས་ཡུལ་ལྗོངས་སྙིང་རྗེ་མོ་ཞེ་པོ་ཞིག་འདུག་བ། དེ་ས་ཆ་དེ་ཀེན་བྷ་ར་དང་སིད་ནི་བར་ལ་ཡ་ཨ་ནི་ཆགས་ཀྱི་ཡོད་རེད། ཡིན་ནའི་ཀེན་བྷ་ར་ད་དུང་ཐག་ཉེ་ཡོད་རེད་དེ། དེ་ནས་ཀེན་བྷ་ར་བར་དུ་ཀི་ལོ་མི་ཊར་30་ཙམ་ཡོད་ཀྱི་རེད་ཕལ་ཆེར། ལགས་སོ། ཨ་ནི་ང་ཚོ་དེང་གི་འདི་ནས་ཀེན་བྷ་ར་ནས་ཡར་ཐོན། ད་མར་སིད་ནི་མར་ལོག་འགྲོ་ཡིན་པ། བྱས་ཙང་ལམ་ཁ་ཞོར་ལ་དེ་ཅིག་བཀག་བྱས་ཨ་ནི་ཡུལ་ལྗོངས་དེ་ཅིག་བལྟས་པ་ཡིན། ད་རླུང་བུ་གྲང་མོ་ཞེ་པོ་རྒྱག་གི་འདུག་དཔེ་གྲང་མོ་རེད་ཤག་དེ་རིང་གནམ་གཤིས། ལགས་སོ། ཨ་ནི་ད་རིང་ད་ག་བརྙན་ཐུང་ད་ག་མཚམས་བཞག་གི་ཡིན། ཨ་ནི་གལ་སྲིད་བརྙན་ཐུང་འདི་ཡག་པོ་འདུག་དགོངས་པའི་རྣམ་པ་ཚོ་འདི་ལ་ཡ་དགའ་རྟགས་སྐྱོན་རོགས་གནང་། ད་ག་ནང་བཞིན་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ།